འདུག་ཨ་ནི་གང་ལྟར་བཀའ་སྤྱི་གཉིས་ཐུན་མོང་གི་ངོས་ནས་ལས་དོན་གནང་དགོས་ཡ་དང་འདི་གི་ཐོག་ལ་ཡ་འབད་བརྩོན་གནང་དགོས་ཡ་འདི་གལ་ཆེན་པོ་ཡིན་པའི་དྲན་སྐུལ་གནང་སོང་། ད་ཚང་མ་ལོག་གི་ཞལ་ནས་གཅིག་སྒྲིལ་དང་གཅིག་སྒྲིལ་བྱས་ནས་གསུངས་བསྡད་ཀྱི་ཡོད་རེད། ཁ་སང་སྲིད་སྐྱོང་གི་དམ་འབུལ་གཏམ་བཤད་སྐབས་དེ་ལ་ད་ག་རང་ཞུས་ཡོད། ད་བོད་མི་སྒྲིག་འཛུགས་ཀྱི་ངོས་ནས་བོད་མི་སྒྲིག་འཛུགས་ཀྱི་འཛིན་སྐྱོང་བཀའ་ཤག་གི་ངོས་ནས་ཨ་ནི་སྤྱི་ཚོགས་དུམ་བུ་མ་འགྲོ་ཡ་དང་། སྤྱི་ཚོགས་ལ་ཕན་པའི་ལས་ཀ་བྱེད་དགོས་ཡ་དེ་ཆ་ཚང་ཞིག་ཞུ་གི་ཡིན། ད་འདི་འཛིན་སྐྱོང་བཀའ་ཤག་གཅིག་པོ་གིས་ཕན་གྱི་ཡོད་མ་རེད། ང་ཚོ་བོད་མི་སྒྲིག་འཛུགས་ཟེར་དུས་མང་གཙོའི་ཀ་བ་གསུམ་རེད། དེ་ཡིན་དུས་ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱི་ནང་ལོགས་ལ་ཡིན་པ་ཡིན་ནའི་ང་ཚོ་དེ་བ་བཀའ་མོལ་གསུང་ཡ་དང་ཨ་ནི་བཞེངས་ཕྱོགས་དང་དེ་འབྲེལ་གྱི་ཐོག་ནས་སྤྱི་ཚོགས་དུམ་བུ་འགྲོ་ཡ་གི་རྒྱུ་ལ་མི་འགྲོ་ཡ་ཅིག་ཨ་ནི་དགོངས་པ་བཞེས་དགོས་ཡ་དེ་ད་གལ་ཆེན་པོ་རེད་བསམ་གྱི་འདུག་ང་རང་ཚོ་བོད་ནང་ལོགས་ལ་ཡ་ད་དེང་སང་བོད་མི་ས་ཡ་བདུན་དང་ཕྱེད་ཀ་ལྷག་ཞིག་བཤད་ཀྱི་ཡོད་རེད། བཙན་བྱོལ་ནང་ལོགས་ལ་བོད་མི་འབུམ་གཅིག་དང་ཁྲི་གསུམ་ཞིག་མ་གཏོགས་ཡོད་མ་རེད། ང་རང་ཚོ་ནུས་པ་ཟེར་ནས་གང་ཟེར་ནས་འདི་རེད་ད། ད་ཏོག་ཙམ་དེ་ཡོད་བསྡད་པ་དེ་ང་རང་ཚོ་རང་གིས་ཉམས་དམས་བཏང་བ་ཡིན་ན། ཨ་ནི་རྒྱ་ནག་ལྟ་བུ་ཁ་གཏད་དགོས་ཡ་ཁོ་རང་ཡོད་མ་རེད། དེ་སྒང་ལ་ང་ཚོ་ཁ་གཏད་སྟོབས་ཆེན་པོ་དེ་འདྲ་ཅིག་ཆགས་བསྡད་ཡོད་དུས་ཙམ་པ་ལ་ཡ། ཨ་ནི་གནས་སྟངས་རྒྱ་ཆེ་ས་དང་བསམ་བློ་རྒྱ་ཆེ་ས་ནས་གཏོང་ཐུབ་པ་འདྲ་བོ་ཡིན་པ་ཡིན་ན་ང་རང་ཚོ་ནང་ཁུལ་གྱི་མཐུན་མ་མཐུན་གནས་སྟངས་ཚོ་ཆུང་ཆུང་འདྲ་བོ་ཅིག་ལ་ཡ་ངོས་འཛིན་བྱས་པའི་ཐོག་ནས་རྒྱ་ཆེ་ས་གི་ད་དམིགས་ཡུལ་འགྲུབ་ཡ་དེ་ལ་ཨ་ནི་ཚང་མ་ལོག་གི་ཕྱར་གྲུ་མཉམ་འདེགས་དང་ཨ་ནི་ནུས་པ་མཉམ་སྤུངས་བྱེད་དགོས་ཡ་དང་འཛིན་སྐྱོང་བཀའ་ཤག་གི་ངོས་ནས་ཁ་སང་ཁས་ལེན་ཞུས་པ་ཡིན། དེའི་ལས་རྒྱུན་རིང་ག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་90་ད་91་ཕེབས་རན་གྱི་ཡོད་རེད། དེ་ཡིན་པའི་སོང་ཙང་ང་རང་ཚོའི་སྤྱི་ཚོགས་ནང་ལོགས་གནས་ཚུལ་ཆུང་ཆུང་གི་དབང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་སུན་པོ་བཟོ་མི་དགོས་ཡ་དང་། ཨ་ནི་བོད་ནང་ལོགས་ཡོད་མཁན་གྱི་བོད་མི་དེ་གའི་དེ་ང་རང་ཚོའི་གི་ལས་ཀ་བྱེད་སྟངས་ལ་བརྟེན་ནས་བློ་ཕམ་ཡོང་མི་དགོས་ཡ་ཅིག་ཨ་ནི་དེ་བྱེད་ཡ་དེ་འཛིན་སྐྱོང་བཀའ་ཤག་གི་ངོས་ནས་ཁས་ལེན་དང་དམ་བཅའ་ལས་དོན་ག་རེ་བྱས་པ་ཡིན་ནའི་དེ་ལ་དམིགས་ནས་བྱེད་ཡ་གི་བསམ་བློ་བཏང་གི་ཡོད། ཨ་ནི་བཀུར་འོས་སྤྱི་འཐུས་རྣམ་པ་ཚོས་དེའི་ཐོག་འདྲ་དགོངས་པ་བཞེས་ནས་གནང་ཐུབ་པ་འདྲ་བོ་ཡིན་པ་ཡིན་ན་ཨ་ནི་ང་ཚོ་བཀའ་སྤྱི་གཉིས་ཀྱི་ཐུན་མོང་ནུས་པའི་ཐོག་ནས་རྒྱལ་སྤྱིའི་ནང་ལོགས་ལ་ཡང་ཨ་ནི་བོད་དོན་དྲིལ་བསྒྲགས་མཚོན་པའི་གི་རྒྱབ་སྐྱོར་ཡོང་ཐུབ་ཡ་དང་བོད་རྒྱའི་དཀའ་རྙོག་སོགས་སེལ་ཐུབ་ཡ་གི་ཁ་ཕྱོགས་ལ་ཡང་ཁ་ཕྱོགས་བཟང་པོ་ཅིག་ལ་ཡང་འགྲོ་ཐུབ་ཡ་གི་ཨ་ནི་རེ་བ་དང་སྨོན་འདུན་ཞུ་གི་ཡོད་ཞེས་ཞུ་ཡ་ཡིན།